རོབ་ཙམ་ཞུས་པ་ཡིན་ན། སྤྲུལ་སྐུའི་གྲས་ནས་རིམ་པ་མཐོ་ཤོས་དེ་པཎ་ཆེན་དང་ས་སྐྱ་གཉིས་པོ་དེ་ལ་རིམ་པ་མཐོ་རུ་དེ་ལ་དཔྱད་པ་མང་པོ་བྱས་ཡོད་རེད། དཔྱད་པ་མང་པོ་བྱས་ཡོད་རེད། དེ་ཤག་ང་ཚོ་ཡོངས་གྲགས་རྒྱལ་བ་དང་པཎ་ཆེན་ཟེར་ནས་པའི་རིམ་པ་དང་པོ་དང་རིམ་པ་གཉིས་པའི་བཟོ་འདྲ་དེ་འདྲ་རེད། དེ་ཡིན་ནའི་ཕྱོགས་གཞན་དག་བྱས་པ་ཡིན་ན། ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེ་སྐུ་མདུན་མཇལ་ཁ་ཕེབས་དུས་སྒང་ལ་ཡ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་ལ་བཞེངས་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་མཇལ་དར་ཕུལ་མཇལ་འཕྲད་གནང་འདུག་སེ་རེད་ཤག་ཨ་ནི་ས་སྐྱ་ཕེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་ལ་མར་བབས་ནས་བཞུགས་ཁྲི་འཁྲིས་ལ་བཞེངས་བྱས་མཇལ་དར་ཕར་ཚུར་ཕུལ་རེས་གནང་བྱས་མཇལ་འཕྲད་ཞུས། དེ་གཉིས་ཐོག་ལ་བྱས་ནས། སྐུ་བསོད་ཆེ་ཆུང་གི་གུས་ཞབས་ཆེ་ཆུང་ཐོག་བྱས་ན་ས་སྐྱ་དེ་ཆེ་བ་ཡོད་རེད། ཨ་ནི་གཅིག་བྱས། གཉིས་ནི། རྣམ་པ་གཉིས་ཆ་བཞུགས་ཁྲི་ལ་བཞུགས་ཚར་དུས་སྒང་ལ་ཡ། ཨ་ནི་གསོལ་རྒྱག་དུས། བོད་པའི་གཅིག་སྔོན་མའི་འགྲོ་སྟངས་གཅིག་བྱེད་དུས་སྙན་པོ་རུ་བྱེད་དུས་གཅིག་བྱེད་དུས་ཇ་ཟིང་པོ་རུ་ཁྱད་མཚར་བ་རུ་ཁྱེད་རང་ཚོ་གཞོན་པ་ཚོ་ཟེར་དུས་སྒང་ལ་ཁྱད་མཚར་རུ་སྐོར་ཟེར། པཎ་ཆེན་དང་རྒྱལ་བ་རིན་པོ་ཆེ་གཉིས་གསོལ་རྒྱག་ཁོ་དེ་གཅིག་ནང་ལ་གསོལ་ཇ་མཉམ་དུ་རྒྱག་དགོས་རེད། སྔོན་ལ་གསོལ་ཇ་དེ་སྐུ་མདུན་བཀྱག་རྒྱལ་བ་རིན་པོ་ཆེ་དང་ནི་པཎ་ཆེན་བཀྱག་སྔོན་དང་པོ་གསོལ་རྒྱག་དུས་སྒང་མགྲོན་གཉེར་ཆེན་མོ་ཇ་སྣ་ཁྲིད། མགྲོན་གཉེར་ཆེན་མོ་སྔོན་ལ་ཕེབས། དེ་ནས་དཔོན་པོ་སྐུ་གཞོན་པ་ཟེར་གསོལ་དཔོན་སྐུ་གཞོན་པ་དེ་གི་འདུག་ཁོ་དེ་ཁེལ་ཡོང་། དཔོན་པོ་སྐུ་བགྲེས་པར་ཕེབས། དཔོན་པོ་སྐུ་བགྲེས་པས་སྐུ་མདུན་གསོལ་རྒྱག་དེ་ཞུ་པཎ་ཆེན་གསོལ་རྒྱག་འདུག་གནང་དགོས་རེད། ད་ས་སྐྱ་ཕེབས་པ་ཡིན་ན་ས་སྐྱ་བཞུགས་ཁྲི་བཞུགས་ཚར་བ་དང་། དེ་ནས་གཞུང་གི་མགྲོན་གཉེར་ཆེན་མོ་དེ་ནས་གསོལ་ཇ་བྱས་མར་ལོག་ནས་ས་སྐྱའི་མགྲོན་གཉེར་ཇ་སྣ་ཁྲིད། ཁོ་དེ་ཁ་ཚ་ཡོང་རེད། ཁོ་དེ་ཟུར་དུ་རེད། དེ་ཡིན་དུས་ཀྱི་ཐོབ་ཐང་དེ་དཔེ་ཧ་ལམ་མ་སོང་ན་ཅིག་འདྲ་མཉམ་བཟོ་འདྲ་ཅིག་བེད་སྤྱོད་བཏང་། དེ་ཡིན་དུས་ཀྱི་དེ་རྟགས་མཚན་ག་རེ་ཟེར་ན། སྔོན་མ་ས་སྐྱས་བོད་ཆོལ་ཁ་གསུམ་དབང་བསྒྱུར་གནང་བ་རེད་བ། པཎ་ཆེན་བོད་ཆོལ་ཁ་གསུམ་དབང་བསྒྱུར་གནང་ཡོད་མ་རེད་བ། དེ་གི་རྟགས་མཚན་ཡིན་ས་རེད། འོ་དེ་འདྲའི་ཐོག་ལ་བྱེད་དུས་ཁོ་རང་གཉིས་མཐོ་དམན་ཐོག་ལ་བཤད་པ་ཡིན་ན། རྩ་བའི་སྔོན་མའི་གདན་ཐོབ་དང་འགྲོ་སྟངས་བྱས་ན། པཎ་ཆེན་ལ་ས་སྐྱ་ཐོབ་དགོས་རེད། ད་ཡིན་ནའི་པཎ་ཆེན་སྐུ་ཕྲེང་ཚོ་ཅིག་རྒྱལ་བ་རིན་པོ་ཆེ་གི་དབུ་བླ་ཡིན་པ་དང་། ང་ཚོ་ཅིག་དགེ་ལུགས་པའི་ཐོག་ལ་ཤུགས་རྐྱེན་རུ་མ་སོགས་ཆེན་པོ་ཞིག་ཐེབས་ཏེ་པཎ་ཆེན་རིན་པོ་ཆེ་ཅིག་ཏོག་ཙམ་ཆེ་བ་ཡིན་པའི་བཟོ་འདྲ་རྣམ་གཞག་དེ་འདྲ་ཆགས་མ། སྔོན་མའི་འགྲོ་སྟངས་བྱས་ན་དེ་འདྲ་ཡིན་ས་མ་རེད། ལགས་སོ། ད་དེ་རིམ་པར་ཅིག